ཡ། ད་ངས་དེ་རིང་འདི་ནས་མར་དེ་ནས་ཨ་ཀྲུག་ཚེ་བརྟན་ཟེར་ཡག་གི་གྲྭ་བ་དྲན་པ་དེ་སྐད་ཟིག་བསྐུར་དགོས་རེད་བ། དེའི་སྐོར་ལ་ང་ཚོ་བསམ་ཚུལ་ཟིག་བཤད་དགོས། ཉི་མ་ཁ་ཤས་གོང་དུ་འདི་ཨ་ཀྲུག་ཚེ་བརྟན་ཟེར་ཡག་གི་གྲྭ་བ་དྲན་པ་དེ་གིས་ག་རེ་བཤད་གི་འདུག་ཟེར་ན། དེ་ནས་ད་ཁོ་རང་ཚོ་དུ་བ་ཅིག་ལ་དེ་ནས་ཚོགས་འཚོགས་རེད། སྤེན་པ་ཚེ་རིང་གི་དེ་ནས་སེ་འབྲས་དགེ་གསུམ་གི་ད་ཁྲི་པ་དང་དེ་ནས་ཤར་ཤན་གྱི་ཆོས་རྗེ་རྣམ་གཉིས་དང་མཁན་པོ་དེ་ཚོ་གི་ཁྲི་རྒྱག་སྟངས་འགྲིག་གི་མི་འདུག་ཟེར། ཁྲི་མཐོ་དམན་གྱི་སྐད་ཆ་རྙོག་དྲ་བཤད་བསྡད་ཤག་དེ་ནས་ན་ནིང་དུ་བ་ཅིག་ལ་ཡ་དེ་ནས་ཁོ་གཅིན་པ་བཏང་ཡ་དང་སྐྱག་པ་བཏང་ཡ་དང་ཁ་ནང་ནས་དབུགས་བཏང་ཡ་དང་རྐུབ་ནས་མར་ཏུ་རེ་བཏང་ཡ་དང་ཚང་མ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་དེ་འདྲ་བཤད་བསྡད་ཤག་ད་ཁ་སང་ཁོ་ག་རེ་བཤད་འདུག་ཟེར་ན། ད་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་ཡ་དེ་རྩ་བ་ཉིད་ནས་གནད་ཆོག་ཟིག་མ་རེད། ངེས་པར་དུ་དེ་རེད་དེ་ད་ཁྲིམས་མ་རྒྱག་ནས་གི་ཚར་བཅད་དགོས་རེད་དེ་འདྲ་ཟེར་གི་འདུག་ངས་བལྟས་ན་འདི་ཨ་ཀྲུག་ཚེ་བརྟན་ཟེར་ཡ་འདི་དགྲ་ངོ་ནག་པ་ལ་ངོ་མི་ནག་སྐྱག་པ་གཏོང་ས་ལ་ངོ་ནག་ཟེར་ཡ་དེ་རེད་ཡག་དྲན་གི་འདུག་ག་རེ་ཟེར་ན་རྒྱ་གུང་ཁྲན་གི་དེ་ནས་རྒྱལ་བ་རིན་པོ་ཆེ་གི་ལག་ནས་སྲིད་དབང་འཕྲོག་དེ་ནས་མགོ་ལག་པས་སྐྱོར་འདུག་དགོས་ནི་བཟོ་བཙན་བྱོལ་ལ། དེ་ནས་ད་ལོ་ངོ་60་70་རིང་ལ། དེ་ནས་རང་ཡུལ་མི་དགོས་མ་མཐོང་བ། རང་ཡུལ་ལ་འགྲོ་མི་ཆོག་པ་བཟོ་རེད་བ། ད་དུང་འདྲེ་རེད་གདོན་རེད། ཁ་བྲལ་རིང་ལུགས་པ་རེད། དེ་ནས་མི་རིགས་ནང་ཁུལ་ལ་གཏོར་བཤིག་བཏང་མཁན་རེད། དེ་འདྲ་ཟེར་ཡག་ཨ། དེ་ལ་ཡ་དེ་ནས་ཚིག་གཅིག་གི་ཡ་ལན་མེད་པ་ཨ། རྒྱ་གུང་ཁྲན་ལ་ཁ་གཏད་འདི་འདྲ་བྱེད་དགོས་རེད་འདི་འདྲ་བྱེད་དགོས་རེད་ཟེར། རྒྱ་ཁ་གཏད་རྒྱ་གུང་ཁྲན་ལ་ང་ཚོ་གི་དགྲ་འཛིན་ནས་གི་དེ་ནས་གི་ཁ་གཏད་འདི་འདྲ་བྱེད་དགོས་རེད་ཟེར། གདོང་ལེན་འདི་འདྲ་བཟོ་དགོས་རེད་ཟེར་ཚིག་གཅིག་བཤད་ཡ་མི་འདུག་ཚིག་གཅིག་ཨ། ད་ཁོ་དབུ་མའི་ལམ་ཡིན་ན་ཅིག་ལ་ཤ་རྒྱག་འགྲོ་གི་ཡིན་ཟེར་བ་རེད། རྒྱ་གུང་ཁྲན་ལ་ཁོ་བཟོད་པ་དགོས་གི་ཡིན་ཟེར། ཞི་བདེ་བཤད་གི་ཡིན་ཟེར། རྒྱ་གུང་ཁྲན་གྱིས་རྒྱལ་བ་རིན་པོ་ཆེ་ལ་དེ་ནས་ལྟ་སྟངས་འཛིན་སྟངས་ག་ཚོད་སྡུག་པོ་ཡོད་ན་ཡང་སྡུག་རུས་ག་ཚོད་ག་རེ་ལབ་པ་ཡིན་ན་ཡང་རྩིས་མེད་རེད་འདུག་ཨ། དེ་ལ་དགྲ་ངོ་ནག་པ་ལ་ངོ་མི་ནག་སྐྱག་པ་གཏོང་ས་ལ་ངོ་ནག་ཟེར་དེ་རེད་ད། འདི་མ་གཞི་ནས་དགེ་ལུགས་པ་འདི་ཚོ་དེ་ནས་མི་སུ་ཡིན་ཟེར་ར། དགེ་ལུགས་པ་གི་དེ་གི་སྤྱི་འཐུས་དེ་ཚོ་ཆེད་དུ་གན་དུ་རེད་འདུག་ཨ། གོ་བོ་བློ་བཟང་ཕན་བདེ་ཟེར་ཡ་དེ་ཆེད་དུ་གན་དུ་རེད་ཀྱང་འདི་ཨ་ཀྲུག་ཚེ་བརྟན་ཟེར་ཡ་དེ་སྐབས་འཚོལ་བ། གོ་སྐབས་དེ་ནས་འཚོལ་བསྡད་མཁན་ཨ། ཁྲམ་པ་འཁྲབ་བསྡད་མཁན་ཨ། ད་ག་ཚོད་ཁྱོད་རང་གི་རེད་བ། རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་མཁན་ཟེར་ཡ་དེ་ཚོ་ད་ང་ཚོ་བོད་པ་ཚོ་དེ་ནས་མཚན་སྨད་ཤོར་ཟེར་གི་འདུག་དེ་འདྲ་ལ་ཁྱོད་རང་གདོང་ལེན་བྱེད་སྙིང་སྤྲོ་ན་ཁྱོད་རང་རང་མཁན་ནས་ཁྱོད་རང་གི་དེ་ནས་གདོང་ལེན་བཟོ་དགོས་རེད། མི་ནང་ལ་འོར་བརྒྱབ་ནས་རེད་བ། དེ་ནས་སྔོན་གྱི་མི་དང་གྲོས་དེ་ཐར་ས་རེད་ཟེར། རྗེས་ཀྱི་མི་དང་དེད་དེ་ཟིན་ས་རེད་ཟེར་འོར་རྒྱག་དགོས་མ་རེད། ཁྱོད་དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་དགའ་བ་གཏོང་བ་དང་རྒྱབ་སྐྱོར་ཡོད་ན་ཁྱོད་རང་རང་གི་སྒོ་ནས་མར་གདོང་ལེན་བཟོ། ཁྲིམས་གཏུག་བཟོ། ཨོ་གོ་ད། མི་མེད་ནི་ནས་འོར་རྒྱག་མ་དེ་ཁྲམ་པ་ཟེར་ཁྲམ་པ། ཁྲམ་གཏམ་བཤད་གི་མ་འདུག་མ་གཞི་ནས་གྲྭ་པ་ཟེར་ཡ་གི་མིང་དེ་ཁུར་ཚར་ནས་བཟུང་སྟེ། དེ་ནས་གྲྭ་པ་གྲྭ་པ་ཟེར་ནས་བསྡད་དགོས་རེད། རང་རྒྱལ་གཞན་ཕམ་ཉན་རང་ཆགས་སྡང་གི་སྐད་ཆ་དེ་བཤད་རྒྱུ་ཡོད་མ་རེད། གལ་སྲིད་དེ་འདྲ་བཤད་པའི་དབང་དུ་བཏང་བ་ཡིན་ན་ཡ་དེ་ནས་དགྲ་ངོ་མ་དེ་ངོས་ཟིན་དགོས་རེད་ཨ། དེ་ཁ་ཡ་ལ་བློ་ཡ་རྫོགས་ནས་གི་དེ་ནས་ཅིག་ཆུང་ཆུང་ཅིག་ཡིན་ལ་བོད་པ་ནང་གི་ཅིག་ལ་དགྲ་ངོ་དེ་དགྲ་བཟུང་ཡོང་དང་གདོང་ལེན་བཟོ་ཡོང་དུས། ཁྲམ་པ་རེད་ད། ཁྲམ་པ། ཁྲམ་པ། སྡར་མ། སྐབས་འཚོལ་བ། ཡིན་པའི་གི་སྤྲང་རྟགས་བསྟན་དེ་གོ་ད་ཧ་གོ་སོང་ཨ།